པ་ཚང་མ་ཡང་ཅིག་ཞུ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ག་རེ་ཡིན་ཟེར་ན་རེད་བ། གནས་ཚུལ་ཚ་བོ་ཚ་བོ་རེད་ཤག་རེད་བ། ཁ་སང་ང་རང་ཚོ་གི་ས་ཆ་རྒྱ་གར་ཡོད་རེད་བ། རྒྱ་གར་ད་ལྟ་ཀར་ན་ཊ་ཀ་སྦེང་ལོར་ལ་ག་རེ་བྱེད་འདུག་ལབ་ན་རེད་བ། ཨ་ནི་ཀེར་ལ་བུ་གཅིག་གིས་ཨ་ནི་ཁྱི་ཤ་བུ་མོ་ཡོད་ར་ནཱ་ག་བུ་མོ་གཅིག་བསད་ཤག་དངོས་གནས་སུམ་སྡུག་ཅག་ཞིག་བསད་ཤག་བསད་བཏང་འདུག་ཡ། འདི་ངས་ད་གིན་ནིའུ་སི་ཅིག་ཉན་ཡིན་པ། ད་ལྟ་ནིའུ་སི་ཨཱཇ་ཏག་གི་ནིའུ་སི་ནང་བཤད་ཤག་ར་བ། ཁྱེད་རྣམ་པ་ཏིས་ངས་བོད་ཡིག་སྒང་འགྲེལ་བཤད་རྒྱག་རྒྱག་ཆོག་ར། बेंगलुरु में एक लड़का और लड़की एक होटल में चेक इन करते हैं। होटल के कमरे में जाने के बाद लड़का लड़की का कत्ल कर देता है। इसके बाद वो अगले दो दिनों तक उसी कमरे में उसी लड़की की लाश के साथ रहता है। འདི་ལ་སོ་ཨ་སྦེང་ལོར་ལ་རོ་ཨ། ཉི་མ་གཉིས་ལ་ད་ཁོ་རང་གཉིས་དགའ་རོགས་རེད་དོ། ཁོ་རང་གཉིས་ཧོ་ཊེལ་ནང་འཛུལ་ཤག་ཧོ་ཊེལ་ད་ལྟ་རོ་ཡལ་ལེགས་ཏུ་ཕལ་ཆེར་སྦེང་ལོར་ལ་རེད་འདུག་ར། ཨ་ནི་ཉི་མ་གཉིས་མི་དེ་ད་ཀེར་ལ་རེད་དོ། བུ་ལོ་ཆུང་ཆུང་རེད་ཤག་བུ་མོ་དེ་དཔེ་ལོ་ཆུང་ཆུང་ཞིག་ལོ་19་འགྲོ་ལེགས་འདུག་ལོ་19་ཡིན་པའི་ཆ་ནས་ནི་ཉི་མ་གཉིས་ད་མ་མི་དེ་ཡོད་ར། ད་ལྟ་ཕོ་གསར་ཅིག་ཡོད་ར། རོ་མཉམ་དུ་ཉལ་ནས་ཤི་རོ་དཔེ་བསད་ནས་ཡོད། སྡུག་ཅག་ཞིག་བསད་ཤག་བསད་སྟངས་དེ་ཚོ་ཨ་མ་མ་དེང་སང་དེ་ཚོ་ལ་གཟབ་གཟབ་བྱེད་རོགས་བྱེད་ལབ་ཡིན་ར། ང་རང་ཚོ་བོད་པ་འདི་ཚོ་ནི་རྒྱ་ས་ལ་བསྡད་མཁན་མང་པོ་ཡོད་ར། ཨ་ནི་བུ་རྒྱ་གར་བུ་མཉམ་དུ་དགའ་བོ་འཁྲབ་མཁན་ཁ་ཤས་དེ་འདྲའི་སྤྱོད་པ་འཁྲབ་ཀྱི་རེད། ད་འདི་ཚང་ངས་ནི་གཟབ་གཟབ་བྱེད་རོགས་གནང་ཞུ་ཡིན་ར། और फिर जब लाश से बदबू आनी शुरू होती है, तब वो भाग जाता है। དེ་ལ་སོགས་ཉི་མ་གཉིས་ཆ་ལ་ཉེ། ཨ་ནི་རྗེས་ལ་ནི་ད་ཁོང་ཚོ་མི་ཤི་ཚར་བའི་རྗེས་ལ་མི་གི་ཤ་ལ་དྲི་མ་ག་ཡོད་རེད་བ། བད་པུ་ལ་ཡོད་ད། བད་པུ་ལ་དྲི་མ་ཁ་ནས། དྲི་མ་ཁ་ནས་ནི་མི་དེ་ད་ཁོ་འགྲོ་ཤག་དོ། རོ་དེ་གཡུག་སྒོ་བརྒྱབ། अब बेंगलुरु पुलिस इस बात का पता लगाने की कोशिश कर रही है कि आखिर कातिल ད་སྦེང་ལོར་ལ་ད་ལྟ་ང་རང་ཚོ་སྐུ་ངོ་ཆོས་ར། རྒྱ་གར་སྐུ་ངོ་ཆོས་དེ་ཚོ་གིས་ད་ལྟ་ཅེག་བྱེད་དུས་ཟེར་ཁོ་ལ་ཡོད། ད་ཁོ་ག་འདྲ་ཅིག་བསད་ཡིན་མིན་ད་དེ་ལྟ་ཡི་རེད་བ། कत्ल करने के बाद एक लाश के साथ पूरे दो दिनों तक उस कमरे में क्यों रुका था? ཁོ་ཚོ་ལབ་ཀྱི་འདུག་ར། ནི་མི་དེ་ད་བུ་དེ་གིས་བུ་མོ་དེ་བསད་རེད་བ། བསད་ནས་ནི་རོ་མཉམ་དུ་ཉི་མ་གཉིས་ཁ་ཤས་བསྡད་ཡིན་ན་ལབ་ཀྱི་ཡོད། ད་འདི་འདྲ་རེད་ད། ये बेंगलुरु के इंदिरा नगर में मौजूद three star service ཨིན་དར་ན་གར་ལབ་ཀྱི་འདུག་ར། སྦེང་ལོར་ཨིན་དར་ན་གར་ལབ་ཀྱི་ཡོད་ས་རེད་ཧོ་ཊེལ། Hotel Royal Living. ཧོ་ཊེལ་རོ་ཡལ་ལབ་ཀྱི་འདུག་ཨིན་དར་ན་གར། ཨིན་དར་ལ་གན་ཨིན་དར་ལ་གན་ལབ་ཀྱི་འདུག་གཟབ་གཟབ་བྱེད་དགོས། और इसी होटल के कमरे से इस वक्त एक लाश बाहर निकाली जा रही है। ད་ཕུང་པོ་དེ་ཕྱི་ལོགས་བཏོན་དགོས་རེད་ཟེར་ཡ། རོ་དེ་ད་ཉི་མ་ཕལ་ཆེར་གཉིས་ལ་ར་ཉི་མ་བཞི་ཕལ་ཆེར་རོ་དེ་ལྷག་ཡིན་ཟེར། ये लाश असम की रहने वाली 19 साल की एक ཨོ་དེ་བུ་མོ་དེ་རོ་ལཱཤ་དེ་རོ་ཨ་སམ་ནས་རེད་ཤག 19 སཱལ་ལོ་19། ལོ་19་བུ་མོ་ཅིག་ལ་ད་བུ་དེ་བསད་ཤག་བསམ་བཏང་ན་དཀོན་མཆོག་གསུམ། ཡ་ཡི་སེམས་པ་སྐྱོ་རོ། लड़की माया गोगोई डेका की है। མ་ཡ་ལས་མོ་གྲོངས་མཁན་དེ་མིང་ལ་མ་ཡ། མ་ཎི་པདྨེ་ཧཱུྃ། लाश दो दिन से होटल के कमरे में पड़ी थी, इसीलिए खराब होने लगी। ཉི་མ་གཉིས་སྐོར་ལ་རོ་དེ་རུམ་ནང་བཞག་བཞག་འདུག་དེ་ནི་ཁ་རབ་དྲི་མ་ཁ་ནས། और यह है उसी hotel royal living का वो रूम जिसमें से डेका की लाश मिली। तस्वीर में साफ है कि बेड और बेड पर पड़े ब्लैंकेट पर खून के धब्बे हैं। ད་འདི་ཉལ་ས་ཡོད་རེད་བ། ད་ཧོ་ཊེལ་ནང་ཉལ་ས་འདི་ནང་ཚང་མ་ད་ཀམ་བལ་ཚང་མ་འདི་རེད་ས། ཁྲག་ཁྲག་རྐྱང་རྐྱང་རེད་འདུག་ས། फर्श पर भी खून के निशान नजर आ रहे हैं। ཞལ་ལག་དང་ཚང་མ་ལ་ཁྲག་རེད་འདུག་ལ་ས། पर एक मोबाइल भी पड़ा है। ཨ་ནི་ཉལ་ས་སྒང་ལ་རོ། ད་འདི་རོ་པ་ལང་སྒང་ལ་འདི་ཅིག་འདུག་ས། མོ་བེལ་ཅིག། ये मोबाइल डेका का ही है। འདི་མོ་བེལ་འདི་མོ་ག་ཅིག་རེད་ས། ये मोबाइल 24 नवंबर को स्विच ऑफ हो गया। འདི་མོ་བེལ་འདི་ཏ་རིག་25་ནོ་ཝེམ་བར་ལ་ནི་སྤྱི་ཟླ་11་ཏ་རིག་25་ལ་སུའིཆ་ཨོཕ་ཆགས་ཤག། और इसी से पुलिस ने अंदाजा लगाया कि डेका का कत्ल 24 नवंबर को ही हुआ है। ཏ་རིག་25་ལ་ད་མོ་བསད་རེད་ལ་ད་པུ་ལིས་ཀྱིས་ལྟ་ཚོད་བྱེད་ཀྱི་འདུག། और अगले दो दिनों तक यानी 26 नवंबर तक उसकी लाश इसी कमरे में यूं ही पड़ी रही। ཏ་རིག་25་ནས་བསད་རོགས། 25 26 ཉི་མ་གཉིས་རོ་དེ་རང་བཞག་ཤག། कमरे में बेड के करीब फर्श पर नायलॉन की एक रस्सी भी पड़ी है। ད་འདི་བ་ལ་རོ་ད་ལྟ་འདི་སྐུད་པ་ཅིག་འདུག་ས། ནའི་ལོན་གྱི་སྐུད་པ་ཅིག་འདུག་ལ། इस रस्सी का ऑर्डर ऑनलाइन दिया गया था और འདི་སྐུད་པ་འདི་ཁོ་ཚོ་གིས་ཨོན་ལན་ནས་མངགས་རྒྱུ་རེད་དོ། ཨོན་ལན་ནས་མངགས་ནས་འདི་ཧོ་ཊེལ་རང་ལ་འཁྱེར་སླེབས་ཤག། रस्सी की डिलीवरी इसी होटल में हुई थी। ཧོ་ཊེལ་དེ་རང་སྐྱེལ་རེད་ལ། अब आइए चलते हैं इसी royal living hotel के रिसेप्शन की तरफ। རི་སེབ་ཤན་ལ་ལྟ་ག་འགྲོ་ནས་ད་ཁོང་ཚོ་CCTV ཀེམ་ར་ཅེག་བྱེད་ཀྱི་འདུག། रिसेप्शन पर लगे सीसीटीवी कैमरे की ये तस्वीर 23 नवंबर दोपहर 12 बजकर 31 मिनट की। 23 ནོ་ཝེམ་བར་ལབ་ན་ཏ་རིག་30ལ་ཅེག་བྱེད་ཀྱི་འདུག། बाहर से रिसेप्शन पर दो लोग आते हैं। इनमें एक लड़की और दूसरा लड़का। མི་གཉིས་སླེབས་ཤག་བུ་གཅིག་དང་བུ་མོ་ཞིག་འདུག་ར། लड़के ने सर पर व्हाइट कैप पहनी हुई है। བུ་དེའི་མགོ་ལ་ཞྭ་མོ་གྱོན་འདུག་ཟེར། ད་བེད་ག་རེ་ཟེར་ཀེམ་ར་བཀབ་ཡ་བྱེད་དུ་ཡོད་ཞྭ་མོ་གྱོན་ཡོད་ཟེར། लड़की के हंसने के अंदाज से साफ है कि दोनों यहाँ खुशी खुशी བུ་མོ་དེ་མགྱོགས་པོ་ཞིག་སླེབས་འདུག་ཟེར། ད་བུ་མོ་དེ་ཤེས་མ་ཧ་གོ་མ་རོ། और अपनी मर्जी से आए। སོ་སོ་ད་སོ་སོ་མར། लड़का अब སོ་སོ་རང་དབང་ག་སླེབས་རྒྱུ་རེད་ལ། ད་མར་ཛི་ཟེར་ན་སོ་སོ་ད་འདི་ཡོད་ར་ཁོ་རང་གཉིས་དགའ་བོ་བྱས་ངོ་ཤེས་དགོས་ར་སླེབས། रिसेप्शन पर डिजिटल पेमेंट करता है, जबकि लड़की सोफे पर बैठ जाती। ད་པེ་ཤ་སྤྲད་དེ་རེད་ཟེར། བུ་དེ་ཡོད་ད་སྒང་ལ་པེ་ཤ་སྤྲད་དགོས་ར། कुछ देर बाद दोनों रिसेप्शन से उठकर कमरे की तरफ बढ़ ད་ཁོ་རང་གཉིས་ཡར་ལངས་ནས་ད་བེད་རུམ་ནང་འགྲོ་སོང་། जाते हैं। ये वही लड़की माया गोगोई डेका है, དེ་བུ་མོ་དེ་མ་ཡ་ལབ་དེ་རེད་ལ། जिसकी लाश थोड़ी देर पहले आपने कमरे से निकल ད་ཆུ་ཚོད་ཁ་ཤས་སྔོན་ལ་ཁྱོད་གདོང་པ་མཐོང་རེད་ལབ་ཀྱི་ཡོད་ཀེམ་ར་ནང་ལ། हुए देखी थी। अब सवाल यह है कि डेका की लाश तो कमरे से बरामद हो गई, पर वो लड़का कौन था और कहाँ गया? དེ་རོ་དེ་ད་ཁོ་ཚོ་ཉལ་ས་ནས་རག་རོ། ད་ངས་དེ་དྲི་མ་ག་ཆུ་ལོ་མ་བཏུས་ཡིན་ཟེར། ད་བུ་དེ་ག་པར་འགྲོ་ལབ་ཀྱི་ཡོད། जिसने डेका के साथ इस होटल में चेक इन किया था। तो आइए, अब पूरी कहानी सिलसिलेवार जानते हैं। माया गोगोई डेका 3 साल पहले असम से बेंगलुरु आई थी। ལོ་3སྔོན་ལ་ཕ་ནས་ཨ་སམ་ནས་སྦེང་ལོར་ལ་ཚུར་སླེབས་རྒྱུ་རེད་ཤག། वो सोशल मीडिया के लिए वीडियो बनाने के साथ साथ education consultancy firm में जॉब करती थी। འདི་སློབ་སྦྱོང་འདྲ་བོ་ཅིག་བྱེད་དགོས་ས་ལས་ཀ་བྱེད་ཀྱི་འདུག་ཨ། སློབ་སྦྱོང་བྱེད་ཡས་ཀྱི་ལས་ཀ་བྱེད་ཀྱི་འདུག། डेका बेंगलुरु में अपनी बहन और एक कजन के साथ किराए के एक अपार्टमेंट में रहती थी। སྦེང་ལོར་ལ་ཁོ་དང་ཀ་སན་འདྲ་བོ་སྤུན་ཀྱག་འདྲ་བོ་ཞིག་དེ་མཉམ་དུ་ཨ་པར་མེན་ཊི་ཆགས་བསྡད་ཡོད་ས་རེད། करीब 6 महीने पहले सोशल मीडिया के जरिए डेका की मुलाकात केरल के कन्नूर के रहने वाले 21 साल के आरव ཀེ་ར་ལ་ཀུ་ནུར་ལབ་ས་ཆ་ཅིག་ཀེ་ར་ལ་དེ་ནས་མར་ཞིག་བུ་དེ་ཡོད། हनोई से हुई। दोनों में पहले दोस्ती हुई और फिर प्यार। སྔོན་མ་དང་པོ་ཁོ་རང་གཉིས་གྲོགས་པོ་འདྲ་བོ་ཆགས་འདུག། དོ་སྟི་གྲོགས་པོ་ཆགས་ཤག། बिजनेस एडमिनिस्ट्रेशन में ग्रेजुएशन करने के बाद इसी साल आरव कन्नूर से बेंगलुरु आ गया। ཀུ་ནུར་ནས་ད་སྦེང་ལོར་ལ་མོ་དོན་དག་སླེབས་ཡིན་ས་ཚུར་ཡར་ལས་ཀ་དོན་དག། आरव ने भी बेंगलुरु की एक कंपनी में स्टूडेंट काउंसलर के तौर पर काम སྦེང་ལོར་གྱི་སི་ཊུ་ཌེན་ཊི་སློབ་སྦྱོང་འདྲ་བོ་ཅིག་བྱེད་करना शुरू कर दिया। अब डेका और आरव की अक्सर मुलाकात होती थी। ཉི་མ་རྟག་པར་སྐད་ཆ་འདྲ་བོ་བཤད་ཀྱི་ཡོད་རེད་ལ་ཁོ་རང་གཉིས་ཡ། 23 नवंबर को आरव और डेका दोपहर को इसी hotel royal living में पहुंचते हैं। दोनों के पास एक एक बैग है। दोपहर को चेक इन करने के ཁོ་རང་གཉིས་ཆ་ལ་ཇོ་ལ་གཅིག་གཅིག་འདུག་ལ། ད་དགའ་བོ་འདྲ་བོ་འཁྲབ་སྟེ་ཕ་གི་སླེབས་རོ། ཁོ་རང་གཉིས་ཆ་ལ་ཇོ་ལ་གཅིག་གཅིག་ཡོད་ཟེར། बाद दोनों अपने कमरे में चले जाते हैं। ཁོ་རང་གཉིས་ཆ་उन्होंने རུམ་ནང་འགྲོ་རེད་ཟེར་གཉིས་ཆ། एक दिन के लिए बुक कराया था। ཉི་མ་གཅིག་གཅིག་བུ་ཀིང་བྱེད་རེད་ཟེར། यानी 24 नवंबर को जब रिसेप्शन से रूम में फोन कर पूछा गया कि कितने बजे चेकआउट करेंगे, तब आरव ने कहा कि वो एक दिन और स्टे करेंगे। ནི་འདི་རི་སེབ་ཤན་ཡོད་ར། རི་སེབ་ཤན་གྱི་ཁ་པར་བཏང་དོ། ད་ཁྱོད་ཅེག་ཨའུཊ་ག་དུས་བྱེད་ཀྱི་ལབ་ད། ཁོ་ཚོ་ཉི་མ་གཅིག་ཆེད་དུ་གླ་ཡིན་ཟེར་བ་ཁོ་གི་བུ་དེ། ཕོན་བཏང་དོ། ད་དུང་ཉི་མ་གཅིག་སྒུག་ནི་དགོས་ལབ་ཤག། ཁོ་གི་ཡང་རུམ་དེ་ཧོ་ཊེལ་དེ་ཉི་མ་གཅིག་སྒུག་ནི་དགོས་ལབ་ཤག། इसके बाद 25 नवंबर की सुबह रिसेप्शन से फिर से रूम में फोन आया। ད་རིང་25ལ་སྒོ་ནས་ཕོན་བཏང་དོ་ཁ་པར། कि वो कितने बजे चेकआउट करेंगे। तब आरव ने कहा, नवंबर की तारीख आ चुकी थी। आज ही के दिन दोनों को होटल से चेकआउट करना था, लेकिन 26 नवंबर की सुबह 8 बजकर 19 मिनट पर ད་དུང་སྒུག་ནི་ཉི་མ་གཅིག་བསྡད་ཡིན་ཟེར་ཕལ་ཆེར་ཡོད། आरव अकेले ही होटल से बाहर निकलता है। ད་ཁོ་གཅིག་པུ་ར། ཁོ་གཅིག་པུ་ཕྱི་ལོགས་ཐོན་འགྲོ་ཤག། ཞྭ་མོ་དེ་གྱོན་ཁོ་འགྲོ་ཤག། उसका बैग भी नहीं था। ཇོ་ལ་མི་འདུག་ལ། वही व्हाइट कैप अब भी मौजूद था। ཞྭ་མོ་གྱོན་འགྲོ་ཤག་ལ་ཟེར། इस बार आरव होटल से बाहर गया। ཁོ་བྲོས་ཚར་ད། फिर नहीं लौटा। ཁོ་སླེབས་མ་སོང་ཟེར་ཚུར་ལ། अब 26 नवंबर की दोपहर का वक्त हो चुका था। ད་25གི་ཆུ་ཚོད་2་30་ད། कि आज आरव और डेका को चेकआउट करना है। ཅེག་ཨའུཊ་བྱེད་དགོས་རེད་ལ་ཟེར། ཁོ་རང་གཉིས། लैंडलाइन पर फोन किया। ཕོན་བཏང་དོ། ཁ་པར་བཏང་རེད། पर फोन किसी ने नहीं उठाया। ཁ་པར་རྒྱག་གི་མི་འདུག་ཟེར། ད་ཧོ་ཊེལ་རུམ་ནང་ཁོ་རང་གཉིས་ཉལ་ས་ཁ་པར་སླེབས་རོགས་ཁ་པར་རྒྱག་ཡོད་ས་མ་བྱས་ཡོད། तब आरव के मोबाइल पर फोन किया गया, लेकिन मोबाइल बंद था। इसके बाद होटल का एक स्टाफ कमरे में जाता है। दरवाजा अनलॉक था, पर जैसे ही वो दरवाजे को धक्का देता है, अंदर से तेज बदबू आती है। དྲི་མ་ག་ཡི་འདུག་ལ། वो अंदर झांक कर देखता है तो बेड पर एक लड़की की लाश और हर तरफ खून ही खून नजर। ནང་ལོགས་ད་མི་ཅེག་ཅེག་ག་འགྲོ་ར་ཚང་མ་སོང་ཡོང་དུས་སོ། ཨ་ནི་པ་ལང་ག་ལ་རོ་དེ་བྱས་ཁ་བ་ཚང་མ་ཁྲག། आता है। वो भागकर होटल के बाकी स्टाफ को इसकी जानकारी देता है और फिर पुलिस को खबर दी जाती है। ཁོ་ཚོ་ལམ་སང་ད་འོག་ལ་མེ་ནེ་ཇར་རེད་ར་ཁ་པར་བརྒྱབ། ལམ་སང་སྐུ་ངོ་ཚོ་སྐད་བཏང་ཡོད་ཟེར། पुलिस जब अंदर दाखिल होती है तो डेका की लाश बेड पर ही पड़ी मिलती है। लाश कंबल से ढका हुआ था। ཕུང་པོ་དེ་ཕྱི་ལོགས་ཁྱེར་འགྲོ་ས་ད་སེ་ད་པེ་ लाश की हालत देखकर ऐसा लग रहा था जैसे डेका की मौत कम से कम 2 दिन पहले हुई। མ་གཉིས་ངེད་ལ་བསད་ཚར་འདུག་ཟེར་ཟེར། बेड पर पड़ा मोबाइल भी चार्ज न हो पाने की वजह से 24 नवंबर से ही बंद दिखा रहा था। दरअसल मोबाइल पर आखिरी मैसेज और कॉल 24 नवंबर का ही था। इसके बाद कोई कॉल या मैसेज नहीं। ཕོན་ཆས་ལེན་འདུག་སུ་ཅོབ་བྱེད་ཤག། कमरे में नायलॉन की एक रस्सी के साथ एक पैकेट भी मिला। उस पैकेट से पता चला कि इस रस्सी का ऑर्डर इसी होटल के पते पर ऑनलाइन दिया गया था। लाश को देखने पर अंदाजा हुआ कि डेका के जिस्म और सिर पर चाकू से कम से कम 10 बार वार किए गए। བུ་མོ་འདི་ལ་གྲི་ཡོད་རོ། གྲི་10་སྐོར་བཙུགས་ཤག་དེ་ལ། སྙིང་གང་ལ་བཙུགས་ན་གྲི་10་ཐམ་པ། མ་ནི་པེ་མེ། अब चूंकि कमरे में डेका और आरव ही थे, लिहाजा पुलिस ने आरव की तलाश शुरू कर दी। होटल के सीसीटीवी कैमरे से पता चला कि आरव 26 नवंबर की सुबह 8 बजकर 19 मिनट पर होटल དེར་ཉིན་ཚང་ང་ཞུ་གེ། से निकला, वो भी बिना बैग। ཁྱེད་ཉིན་ཚང་ང་ཞུ་གེ་ཆུ་རྒྱབ་པ་སེ་ཁོ་བྲོས་ཚར་ཤག། इसके बाद जब उसके मोबाइल के call detail record को खंगाला गया, तो पता चला कि होटल से निकलने के बाद उसने अपने मोबाइल ऐप से एक कैब बुक किया। Cab railway station के लिए बुक किया गया, मगर कैब बुक करने के फौरन बाद आरव ने अपना मोबाइल बंद कर दिया। ཕོན་སུ་ཅོབ་བྱེད་ཡ་དེ་ཁོ་བྲོས་ཤག་ད། बंद है। अब तक की तफ्तीश के बाद बेंगलुरु पुलिस का मानना है कि आरव पूरी प्लानिंग के साथ होटल आया था। ད་ཁོ་པི་ལན་ཅིག་ལས་རྒྱུར་ཞིག་མི་དེ་ད་ཁོ་བུ་མོ་དེ་བསད་ཀྱི་ཐབས་ཤེས་བཏང་བེད་ཁོ་རང་། ད་ད་རིང་ད་བསད་དགོས་འདུག་བསམ་ནས་ཧོ་ཊེལ་ལ་པི་ལན་ཅིག་ལས་རྒྱུ་རེད་ཟེར། रस्सी का मंगाना, चाकू साथ लाना, यही इशारा कर। གྲི་དེ་ཕྱག་ལ་འཁྱེར་ཡོད་རོ། ར་སི་དེ་མངགས། སྐུད་པ་ཡོད་རོ། སྐུད་པ་མངགས། ཚང་མ་བྱས་ཚར་ཞིག་ད་བསད་ཀྱི་པི་ལན་ཅིག་ལས་རྒྱུ་རེད་ཤག། इतना ही नहीं, जब वो होटल में चेक इन कर रहा था, तब भी उसने कैप की मदद से अपने चेहरे को छुपाने की ད་ཁོ་གིས་སྔོན་ཁོ་བསད་ཀྱི་ཐབས་ཤེས་བཏང་ནས་ཁོ་ཞྭ་མོ་གྱོན་བཀག་འདུག་ཚང་མ་གདོང་པ་བཀག་ཡ་ཆེད་དུ། कोशिश की थी और जब वो 26 नवंबर को होटल से आखिरी बार निकला, तब भी उसने कैप से མར་འགྲོ་དུས་ཁོ་ཞྭ་མོ་གྱོན་བྲོས་ཚར་འདུག་ཟེར། གདོང་པ་བཀབ་ཡ་ཆེད་དུ། The royal living ಏನಿದು ಒಂದು ಕೋ ಸ್ಟೇಯಿಂಗ್ ಪ್ಲೇಸ್ ಇದೆ, ಅಲ್ಲಿಂದ ಒಂದು ಇನ್ಫಾರ್ಮೇಶನ್ ಬರುತ್ತೆ ಪೊಲೀಸ್ ಸ್ಟೇಷನ್ಗೆ, ಒಂದು ರೂಮಿಂದ ಒಂದು ಸ್ಟಿಂಕಿಂಗ್ ಸ್ಮೆಲ್ ಬರ್ತಾ ಇದೆ ಅಂತ. ನಮ್ಮ ಪೊಲೀಸ್ ಅಧಿಕಾರಿಗಳು ಮತ್ತೆ ನಮ್ಮ ಸೋಕೋ ಟೀಮ್ པུ་ལིས་ཀྱི་སྐད་ཆ་དེ་ར་སྐུ་ངོ་མཆོག་གིས་ཕ་གི་ལ་དྲི་མ་ཁ་ཡི་འདུག་ལབ་ནས་ཁོ་ཚོ་ཁ་པར་སླེབས་སོང་ཟེར་ཡ། ཀན་ཌ་སྐད་རྒྱག་བསྡད་ཤག་ན་ནི་སལ་པ་ཀུ་ཏུ་ཨེ་དེ་བེ་ཡན་ཅེ་དེ་བ་ནི་ལ་ཡ་ཀན་ཌ་སྐད་རྒྱག་བསྡད་ཤག། ಫಾರೆನ್ಸಿಕ್ನವರು ಹೋಗಿ ವಿಸಿಟ್ ಮಾಡಿದಾಗ ಅಲ್ಲಿ ಒಂದು འདི་རེད། ད་ལན་ཉིན་མ་ཚོ་ད་ད་ངས་འདི་འདི་ལྟ་ཡིན་པ། རྒྱ་གར་གྱི་ནིའུ་སི་ཅིག་ལྟ་ཡིན་རོ། ཨ་ཇ་ཏག་རེད་ཤག་ཡ་ཡི་ཞེད་སྣང་ཚ་བོ་འདུག་ནི་ག་རེ་ཞུ་ཡ་ཡིན་ཟེར་ན་ལན་ཉིན་མ་ཚོ་ནི་རྒྱལ་ས་སྒང་ལ་བཞུགས་ཡིན་ན་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ད་དེང་སང་དུས་ཚོད་ལ་སོ་སོ་དགའ་བོ་འདྲ་མི་འདྲ་མཉམ་དུ་ཆགས་ཡོད་རོ། འདི་ནི་ཡིན་ཙང་གཟབ་གཟབ་གནང་རོགས་གནང་། སོ་སོ་ད་ལོ་19་བུ་མོ་ཅིག་བྱས་ཙང་ས་ནཱ་ག་ལེན་ནས་མར་སླེབས་རྒྱུ་བུ་མོ་ལོ་19་ཞིག་བསད་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་དེ་འདྲའི་སྒང་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་རོ། འོ་འདི་རེད། ད་ད་རེས་ནིའུ་སི་གི་སེཌ་ནིའུ་སི་རེད་ཤག་ནིའུ་སི་ཚ་བོ་ཚ་བོ་ལོག་རེད། ག་ལ་ནིའུ་སི་ལྟ་རོགས་ང་ཅིག་བྱས། བུ་མོ་དེ་ལོ་19་རེད་འདུག་སྙིང་རྗེ། ལོ་19་བུ་མོ་དེ་བསད་བཞག་འདུག་ད་བསམ་བློ་བཏང་ད། ད་དེང་སང་མི་ཚང་མ་ཨེ་འདྲ་རེད་ད། ད་སྨྱོ་འགྲོ་ལ་ཚང་མ། འོ་འདི་ཞུ་ཡ་ཡོང་མ་ནི་པེ་མི་འོང་། ད་བདེ་བ་ཅིག་ཞུ་ནས་སྐྱེ་བ་ཤོག་ད་རེས་ཀྱི་ནིའུ་སི་དེ་ཁྱེད་རྣམ་པ་ཚང་མ་ལ་ཕུལ་གྱིན་འགྲོ་སོང་ར། ཨ་ནི་རྒྱལ་སར་འདི་ངས་དཔེ་མང་པོ་ར། ཡང་འདི་ཆེད་དུ་ཡིན་ཉེས་རྡུང་ཞིག་མི་སྲིད་ཅིག་ཞུ་ཡ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་རྗེས་མ་ནས་ནིའུ་སི་གཞན་པ་འདི་འདྲ་ནས་ཁྱེད་རྣམ་པ་ཚོ་ཕུལ་ཆོག་པ་ཞུ་ཡ་ཡིན། ད་ལྟ་ནིའུ་སི་དེ་ནིའུ་སི་ཚ་བོ་ཚ་བོ་ལབ་ན་ད་ཉི་མ་ཁ་ཤས་འགྲོ་གི་འདུག་ད་རེས་25་འདི་ནང་རེད་ཤག་སྤྱི་ཟླ་11་ནང་ལ་ཡོད། འོ་འདི་རེ་རེ་ཚང་མ་ལ་འོ་ནི་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། མཐར་ཐུག་དོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་སྟོང་ལྷུན་པོར་བརྟན་པ་དང་བོད་ཀྱི་བདག་སྐྱོང་ཉིན་གསུམ་འདི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།